ཕྱི་ལོ་1865ལོར་ཨ་མི་རི་ཀའི་རྩ་ཁྲིམས་བསྐྱར་བཅོས་13པ་བཏང་སྟེ་གཞུང་འབྲེལ་ཐོག་ཚེ་གཡོག་ལམ་ལུགས་མེད་པ་བཟོས་པ་རེད། འོན་ཀྱང་དེའི་ཤུགས་རྐྱེན་མུ་མཐུད་དུ་ལྷག་སྟེ་མི་རིགས་དཀར་པོ་དང་མི་རིགས་ནག་པོའི་སྤྱི་ཚོགས་བར་ལ་ཁྱད་པར་རྒྱུག་ཡོད། རྒྱུ་མཚན་དེ་ལ་བརྟེན་ཡུན་རིང་ནས་བྱེད་དགོས་པ་སྟེ་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཀྱི་རེད་ཅེས་མི་མང་པོས་བཤད་ཀྱི་ཡོད་པ་རེད། ལོས་ཨན་ཇེ་ལིས་གྲོང་ཁྱེར་སྤྱི་ཁྱབ་ཨེ་རིག་གྷར་སེ་ཊི་ཡིས། Mayors Organized for Reparations and Equity, or MORE. དེ་རིང་ང་ཚོའི་སྤྱི་ཁྱབ་ཀྱིས་གོ་སྒྲིག་བྱས་པ་གུན་གསབ་དང་སྙོམས་པོ་བཟོ་རྒྱུའི་ལས་རིམ་འགོ་བཙུགས་ཡོད། ང་ཚོ་མི་རེ་ངོ་རེ་ནས་མང་ཙམ་བྱས་ཏེ་དྲང་བདེན་དང་རྒྱུ་ནོར་འཕེལ་རྒྱས། ཚང་མར་བརྩི་མཐོང་བྱས་པའི་སྤྱི་ཚོགས་ཤིག་དང་རྒྱལ་ཁབ་ཞིག་བཟོ་རྒྱུར་ཁས་ལེན་ཤུགས་ཆེ་རུ་གཏོང་སྟེ་འདས་པའི་ལོ་རྒྱུས་ལ་ལྟ་དགོས། གང་ཡིན་ཟེར་ན་དེ་ནི་ང་ཚོའི་མ་འོངས་པའི་འཕེལ་རྒྱས་དང་འབྲེལ་བ་ཡོད་པ་རེད། ལོས་ཨན་ཇེ་ལིས་གྲོང་ཁྱེར་སྤྱི་ཁྱབ་ཨེ་རིག་གྷར་སེ་ཊི་དང་ཨ་རིའི་གྲོང་ཁྱེར་གཞན་10ཡི་གྲོང་ཁྱེར་སྤྱི་ཁྱབ་ཀྱིས་སོ་སོའི་གྲོང་ཁྱེར་དུ་གནས་སྡོད་བྱེད་མཁན་མི་རིགས་ནག་པོའི་མི་ཚོགས་ཉུང་ཉུང་ལ་འདས་པའི་ཚེ་གཡོག་གི་ནོར་འཁྲུལ་ངོས་ལེན་གྱི་གུན་གསབ་སྤྲོད་རྒྱུ་ཁས་ལེན་གནང་སྟེ་གོམ་པ་དང་པོ་དེ་སྤོས་ཡོད་པ་རེད། དེའི་ཐད་ལ་བྷུ་རུ་ཀིང་སི་ལྟེ་གནས་ཁང་གི་ཨན་ཌྲུ་ཕེ་རི་ཡིས། That municipalities also participated གྲོང་ཁྱེར་སྤྱི་ཁྱབ་ཚོས་མི་རྨས་མ་རྣམས་ལ་གུན་གསབ་སྤྲོད་རྒྱུའི་གོམ་པ་མདུན་སྤོས་བྱས་པའི་གནས་ཚུལ་དེ་དེ་རིང་ཐོས་པའི་སྐབས་ལ། དེ་ནི་གྲོང་ཁྱེར་གཞུང་ཚོས་འཇིགས་སུ་རུང་བའི་བྱ་སྤྱོད་བརྩམས་ཡོད་པ་ངོས་ལེན་བྱས་པ་ཆགས་ཀྱི་ཡོད་པ་དང་། དེའི་རྐྱེན་གྱིས་མི་རིགས་ནག་པོའི་སྤྱི་ཚོགས་དང་མི་རིགས་ནག་པོ་ཚོ་ལ་ལོ་རྒྱུས་ནང་གནོད་སྐྱོན་བྱུང་ཡོད། མི་རིགས་ནག་པོའི་ཁྱིམ་ཚང་ལས་མི་རིགས་དཀར་པོའི་ཁྱིམ་ཚང་ལ་རྒྱུ་ནོར་ལྡབ་10མང་བ་ཡོད་པ་དེ་དབུས་གཞུང་གི་སྲིད་བྱུས་ལ་བརྟེན་ནས་བྱུང་བ་མ་རེད། ཡང་ཚེ་གཡོག་ལམ་ལུགས་ཁོ་ན་མ་ཡིན་པར་མི་རིགས་ནག་པོར་དབྱེ་འབྱེད་བྱས་པ་དང་། ཁྲིམས་ཐོག་ནས་དྲང་བདེན་འཚོལ་རྒྱུ་དང་སྡོད་ཁང་ཐོབ་རྒྱུ་བཅས་ལ་ལོ་རྒྱུས་ཐོག་ནས་དབྱེ་འབྱེད་བྱས་པར་ཐུག་ཡོད་རེད། གུན་གསབ་ཀྱི་གནད་དོན་སྐོར་དབུས་གཞུང་རིམ་པས་གྲོས་བསྡུར་བྱས་པའི་སྐབས་ལ་ཆབ་སྲིད་ཤོག་ཁག་གི་གནད་དོན་ཞིག་ཆགས་བཞིན་ཡོད། ཕེ་རི་ཡིས་ཨ་རི་དང་རྒྱལ་ཁབ་གཞན་གྱི་ནང་ལ་གུན་གསབ་སྤྲད་པའི་དཔེ་མང་པོ་བཤད་རྒྱུ་ཡོད་རེད། When it comes to African Americans, we say, "No, no, no. Who will pay for it? I didn't own any slaves." And all these lame excuses. ཨ་ཧྥེ་རི་ཁའི་ཨ་མི་རི་ཀ་བ་རྣམས་ལ་ཐུག་དུས་ང་ཚོས་གུན་གསབ་སུས་སྤྲོད་ཀྱི་རེད། རྩ་བ་ནས་ཡོང་གི་མ་རེད་ཟེར་གྱི་ཡོད། ང་ལ་ཚེ་གཡོག་གཅིག་ཀྱང་མེད་ལབ་རྒྱུ་སོགས་ཁག་དཀྲི་ས་མང་པོ་ཡོད། དྲན་དགོས་པ་ཞིག་ལ་འདིའི་ཐད་དབུས་གཞུང་གིས་དངུལ་གཏོང་གི་རེད། ང་ཚོས་ཉི་ཧོང་མི་བཀག་ཉར་ཁང་དུ་བཞག་པ་རྣམས་ལ་གུན་གསབ་སྤྲད་པ་རེད། ང་ཚོས་ཨ་རིའི་གདོད་མའི་མི་རིགས་ལ་གུན་གསབ་སྤྲད་པ་རེད། རྒྱལ་སྤྱིའི་ནང་བཤད་ན་མི་རིགས་སྡེབ་གསོད་བཏང་བའི་སྐབས་ལ་རྨས་སྐྱོན་ཕོག་མཁན་རྣམས་ལ་གུན་གསབ་སྤྲད་ཡོད། དགུ་11ཉིན་དཀའ་སྡུག་འཕྲད་མཁན་རྣམས་ལ་གུན་གསབ་སྤྲད་པ་རེད། མི་རིགས་ནག་པོ་ཚོ་ལ་གུན་གསབ་སྤྲོད་ཕྱོགས་སྐོར་སྐད་ཆ་བཤད་པའི་སྐབས་ལ་ང་ཚོའི་བར་མཐུན་གྱི་མེད་པ་རེད། ཕརལ་ཧར་བར་གྲུ་ཁ་རུ་རྒོལ་རྡུང་ཕོག་ནས་ཟླ་བ་གཉིས་ཕྱིན་པའི་རྗེས་ལ་ཨ་མི་རི་ཀ་འཛམ་གླིང་དམག་ཆེན་གཉིས་པའི་ནང་ཞུགས་ཡོད་པ་དང་། སྐབས་དེའི་སྲིད་འཛིན་ཧྥ་རན་ཀི་ལིན་ཌི་ལ་ནོ་རོ་ཟི་ཝེལ་ཊི་གིས་ཉི་ཧོང་མི་རིགས་ཀྱི་ཨ་རི་བ་རྣམས་ལ་བཀའ་ཁྱབ་བཏང་ཡོད་པ་རེད། ཉི་ཧོང་མི་རིགས་ཀྱི་ཨ་རི་བ་མི་སེར་མཐུན་ཚོགས་ཀྱི་ཌེ་ཝིད་ཨི་ནོ་One of the darkest times in American history, when close to 120,000 Japanese Americans སྐབས་དེ་དུས་ཉི་ཧོང་མི་རིགས་ཀྱི་ཨ་རི་བ་མི་120,000ལྷག་བཙན་དབང་སྒོ་ནས་ཨ་རིའི་ནུབ་མཚོ་ཁ་ནས་སྤོས་ནས་རྒྱལ་ཁབ་ཀྱི་ས་གནས་གང་སར་བཙུགས་པའི་བཀག་སྐྱིལ་ཁང་དུ་བསྐྱལ་བ་རེད། མི་མང་པོ་ཨར་ཁན་སོ་ལྟ་བུ་ཤར་ཕྱོགས་ཀྱི་ཐག་རིང་གི་ས་ཆར་བཞག་པ་རེད། དེ་ནི་ཨ་མི་རི་ཀའི་ལོ་རྒྱུས་ནང་མུན་ནག་ཆེ་ཤོས་ཀྱི་དུས་ཚོད་ཞིག་ལ་མང་པོས་ངོས་འཛིན་བྱེད་ཀྱི་ཡོད་རེད། དམག་འཁྲུག་གི་དུས་ཚོད་ལ་མི་མང་པོར་ཞེད་སྣང་སྐྱེས་ནས་ཉི་ཧོང་མི་རིགས་ཀྱི་ཨ་རི་བ་རྣམས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཆགས་ཡོད་པ་གཞུང་གིས་ལོག་བཤད་བྱས་པར་ཐུག་ཡོད་རེད། ལོ་ངོ་བཅུ་ཕྲག་ལྔ་ཙམ་གྱི་རྗེས་སུ་ཉི་ཧོང་མི་རིགས་ཀྱི་ཨ་རི་བ་རྣམས་ལ་གཞུང་གིས་ནོར་འཁྲུལ་བཟོས་པ་ངོས་ལེན་དང་དགོངས་པ་དྭངས་ཕྱིར་ཨ་རིའི་གྲོས་ཚོགས་ནས་ཁྲིམས་གཏན་འབེབས་བྱས་པའི་ཐོག་ལ། སྲིད་འཛིན་ཟུར་པ་རོ་ནལ་རེ་གན་གྱིས་མཚན་རྟགས་བསྐྱོན་པ་དང་བཀག་ཉར་འོག་ཚུད་མཁན་རྣམས་ལ་གུན་གསབ་སྤྲད་ཡོད་པ་རེད། མི་རེ་རེ་ལ་ཨ་རིའི་ཌོ་ལར་2,000ཀྱི་གུན་གསབ་སྤྲད་པ་རེད། ཁོང་ཚོ་གསོན་པོ་ཡིན་དགོས། གལ་སྲིད་མི་ཞིག་བཀག་ཉར་འོག་ཚུད་ནས་འདས་གྲོངས་ཕྱིན་ཚར་ན་གྲོངས་མཁན་དེའི་ཆེད་དུ་ཤུལ་ལུས་ནང་མི་ཚོར་གུན་གསབ་ཐོབ་པའི་ཆ་རྐྱེན་ཚང་མེད་པ་རེད། འཇར་མ་ནི་དང་དབྱིན་ཡུལ་གྱི་འདས་པའི་ནོར་འཁྲུལ་ངོས་ལེན་བྱས་ཏེ་དཀའ་སྡུག་འཕྲད་མཁན་རྣམས་ལ་གུན་གསབ་སྤྲད་མྱོང་ཡོད་པ་རེད། 2020ལོ་བར་འཇར་མ་ནི་གཞུང་གིས་ཇིའུ་མི་རིགས་ཀྱི་རྒྱལ་ཡོངས་དང་རྒྱལ་སྤྱིའི་སྤྱི་ཚོགས་རྣམས་དང་གྲོས་མོལ་རིམ་པར་བྱས་པའི་རྗེས་ལ། ནཱ་ཛིའི་སྐབས་སུ་ཇིའུ་མི་རིགས་སྡེབ་གསོད་བཏང་བར་ཌོ་ལར་ཐེར་འབུམ་80ལྷག་གུན་གསབ་སྤྲད་ཡོད་པ་རེད། 2013ལོར་དབྱིན་ཡུལ་གཞུང་གིས་ཕྱི་ལོ་1950ང་གྲངས་ནང་དབྱིན་ཇིའི་མི་སེར་སྤེལ་ཡུལ་གཞུང་གིས་དྲག་གནོན་བྱས་ས་ཁེ་ནི་ཡའི་མའོ་མའོ་རྒྱལ་གཅེས་གྱེན་ལངས་པ་དམག་མི་ཟུར་པ་རྣམས་ལ་དགོངས་པ་དྭངས་གསལ་ཞུས་པ་དང་གུན་གསབ་སྤྲོད་རྒྱུ་ངོས་ལེན་བྱས་པ་རེད། སྐབས་དེར་ཁེ་ནི་ཡ་མི་90000ཙམ་ཤི་རྨས་བཟོས་པ་དང་མི་160,000བཀག་ཉར་བྱས་ཡོད་པ་ཁེ་ནི་ཡའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཚོད་དཔག་བྱས་ཡོད་པ་རེད། ཁེ་ནི་ཡ་ཡི་མའོ་མའོ་དམག་ཞབས་ཟུར་པ་དང་ལས་འགུལ་བ་རྣམས་ཀྱིས་དགོངས་པ་དྭངས་ཡོད་ཀྱང་དཀའ་སྡུག་འཕྲད་མཁན་ཚོར་ན་ཟུག་དང་སྡུག་བསྔལ་སྤྱི་ཚོགས་ནང་ཕུགས་རྒྱང་རིང་པོ་ཞིག་ལ་བཟོ་ཐབས་བྱས་ན་མི་རེ་རེ་ལ་ཁེ་ནི་ཡ་དངུལ་ཤི་ལིང་3,000ཡང་ན་ཨ་རིའི་ཌོ་ལར་3,500སྤྲད་པ་ནི་རིན་པ་རན་པོ་བྱུང་མེད་པ་བརྗོད་ཡོད། རྣམ་པ་འདྲ་མིན་གྱི་སྒོ་ནས་གུན་གསབ་སྤྲོད་ཆོག་པ་དང་མི་ཁག་ཅིག་གིས་དངུལ་གྱི་གུན་གསབ་སྤྲོད་རྒྱུར་ངོ་རྒོལ་བྱེད་ཀྱི་ཡོད། ཁོང་ཚོའི་རྒྱུ་མཚན་བཤད་སྟངས་ནི་གུན་གསབ་སྤྲད་པའི་དངུལ་དེ་ནི་མིའི་སྲོག་གི་རིན་པར་བརྩི་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་མ་རི་ཡ་མ་ཌི་ཡ་ལོ་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།